འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་དེ་ཁེ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་གི་གནམ་ཐང་ནས་འདུག་སེ་ཐད་གཏོང་ཕུལ་གི་ཡོད། དེ་རིང་དེ་སྐུ་ངོ་འབུམ་རམས་པ། སྐུ་ངོ་སྲིད་ཟུར་འབུམ་རམས་པ་བློ་བཟང་སེང་གེ་ལགས་མཆོག་དེ་ཁེ་ན་ཌ་གྲོང་ཁྱེར་པི་ཡར་སན་གྱི་གནམ་ཐང་དུ་ཆིབས་བསྒྱུར་གནང་བྱས། གངས་ལྗོངས་ཆོས་ལྡན་གླིང་གི་དང་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་ལྷ་དཀར་ལགས་ཀྱིས་དེ་གནམ་ཐང་དུ་སྣེ་ལེན་ཞུས་པ་དང་ཆབས་ཅིག་དེ་ཨ་ནི་ཕྱེ་མར་ཆང་འབུལ་ཞུས། ཆོས་ཕྱོགས་འགན་འཛིན་ཚེ་སྐལ་བཟང་ལགས། བསོད་ནམས་དབང་ཕྱུག་ལགས་ཚོགས་གཞོན། ཨ་ནི་དེ་ནས་དེ་འདི་ག་ཚོད་རེད། ཁེ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་གཙོ་ས་གནས་གཞོན་ནུ་གི་ཚེ་དབང་རྡོ་རྗེ་ལགས་དཔའ་བོ། ཨ་ནི་ལི་ཐང་སྐུ་ཚབ། སྦག་སྦག་གི་སྐུ་ཚབ། ད་ག་ནང་བཞིན་གྱི་སྨར་ཁམས་ཀྱི་སྐུ་ཚབ། ཏྲེ་ཧོར་སྐུ་ཚབ། ཨ་ནི་སྒ་བ་གི་སྐུ་ཚབ་བྱས་བྱས། དེ་མི་མང་མང་པོ་ཞེ་པོ་ཅིག་ཆིབས་བསྒྱུར་གནང་ཤག་དེ་ཡིན་པ་སོང་ཙང་རྣམ་པ་ཚོ་ཁ་སང་ནས་གངས་ལྗོངས་ཆོས་ལྡན་གླིང་གི་ངོ་དེབ་དང་ཨི་མེལ་བརྒྱུད་བྱས། གསལ་བསྒྲགས་གནང་བའི་སང་ཉིན་ཞོགས་ཀས་ཆུ་ཚོད་10པ་ནས་12བར་ལ་སྐུ་ངོ་སྲིད་སྐྱོང་མཆོག་སྲིད་ཟུར་མཆོག་ནས་ཨ་ནི་གཞོན་སྐྱེས་ཚོ་ལ་བཀའ་སློབ་གསུང་བཤད་གནང་གི་ཡོད་རེད། རྣམ་པ་ཚོ་མང་པོ་ཅིག་དེབ་སྐྱེལ་གནང་ཡོད་རེད། ད་ག་ནང་བཞིན་གྱི་ཁ་ཐུག་ཕེབས་ནས་འགྲིག་གི་འདུག་གསུང་གི་འདུག་བེང་ཀེཊ་ཧོལ་ནང་ལོགས་ལ་ཨ་ནི་བཀའ་སློབ་འདུག་གནང་གི་འདུག་ཨ་ནི་རེས་གཟའ་ཉི་མའི་ཉིན་མོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་གྱི་རྟེན་འབྲེལ་འདིའི་སྐབས་སུ་དེ་ད་སྐུ་ངོ་སྲིད་ཟུར་འབུམ་རམས་པ་བློ་བཟང་སེང་གེ་ལགས་མཆོག་ཨ་ནི་དེ་དམིགས་བསལ་གྱི་འདུག་གདན་འདྲེན་ཞུས་པ་ཡིན་པ་སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཆིབས་བསྒྱུར་གནང་རོགས་གནང་ཞུ་གི་ཡོད། གཟའ་ཉི་མའི་ཉིན་མོ་དེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་རེད་རེད། གུ་རུབ་ཕོ་ཊོ་ཞིག་སྐྱོན་དགོས་རེད། ད་ག་རང་། བསོད་ནམས་ལགས་ཏེ་ཞུ་ནས་ཡར་གུ་རུབ་ཕོ་ཊོ་ཞིག་སྐྱོན། ཨ་ནི་སྤུ་གུ་མང་པོ་ཞེ་པོ་ཅིག་སླེབས་ཤག་དེ་རིང་སྣེ་ལེན་སྐུ་ངོ་སྲིད་ཟུར་གྱི་གནམ་ཐང་དུ་སྣེ་ལེན་ཞུ་མཁན་མང་པོ་ཞེ་པོ་ཅིག་ཕེབས་ཤག་ཨ་ནི་སང་ཉིན་ད་གིན་ཞུས་པ་ནས་སང་ཉིན་ཞོགས་ཀས་ཆུ་ཚོད་10པ། ཕྱི་ཟླ་7པའི་ཕྱི་ཚེས་5། ཞོགས་ཀས་ཆུ་ཚོད་10པའི་ཐོག་ལ་བེང་ཀེཊ་ཧོལ་ལ་གཞོན་སྐྱེས་ཚོ་ལ་བཀའ་སློབ་ཡོད་རེད། ཨ་ནི་གསུང་བཤད་འདི་ཨིན་ཇི་ཐོག་ནས་འདུག་སེ་གནང་གི་ཡོད་པ་འདྲ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཆིབས་བསྒྱུར་གནང་རོགས་གནང་ཞུ་གི་ཡོད། ཁ་ཐུག་ཐད་ཕེབས་བཞག་ན་འགྲིག་གི་འདུག་ད་དེ་གུ་རུབ་ཕོ་ཊོ་སྐྱོན་གྱི་འདུག་ཡར་ཕེབས་རོགས་གནང་། རྣམ་པ་ཚོ་གོང་མ་མང་ཚོགས་ད་ལྟ་དེ་རིང་ཁ་སང་ད་བདུན་ཕྲག་གཅིག་ལྷག་ནས་འཁྲུངས་སྐར་གྱི་གྲ་སྒྲིག་བྱས་རྗེས་ད་ལྟ་དེ་ཐད་གཏོང་གི་མཆན་རྒྱབ་ཡ་དེ་ཚོ་བྱུང་མ་སོང་། ཨ་ནི་ད་ལྟ་དེ་གྲུབ་པ་དང་ཨ་ནི་མཆན་རྒྱབ་ཆོག་པ་ཞིག་ཞུ་གི་ཡིན། Oops, sorry. ཨོ་ཡ། ཡ། འདི་ཚོ། ཡ། ཨོ། ད་ང་ལའིབ་ཐད་གཏོང་ཡིན། པར་ཆས་སྤྲད་ད་ད། དེ་ཁྱང་ཟིན་ལ་བྱུང་ངས་རྒྱབ། སྐུ་མདུན་གྱི་ཨ་ནི་དེ་འཁྲུངས་སྐར་དགུ་སྟོན་གྱི་ཉིན་མོ་འདི་ལ་ཨ་ནི་ད་འདིར་ད་དམིགས་བསལ་གྱི་སྐུ་མགྲོན་VIP རོ། སྐུ་ངོ་སྲིད་ཟུར་མཆོག་ཨོ་ལགས་སོ་ཡིན་ད། གཅིག་གཅིག་གཉིས་གསུམ། གཅིག་གཉིས་གསུམ། གཅིག་གཉིས་གསུམ། ཨོ་ཡ། རྒྱ་རང་ས་ཤེས་ཅིག་ད། ཡ། ཐུབ་བསྟན་ལེགས་བཤད་ལགས། སྐུ་མཁྱེན་དེ། ཨོ་སམ་བུ་ཚོ་ལ་བཏང་རོགས་བྱེད་ལོ། འོ་འདུག་སེ་བྱས་ད་དེ་རིང་གི་གནམ་ཐང་གི་མཛད་རིམ་དེ་འདུག་སེ་གྲུབ་སོང་། རྣམ་པ་ཚོ། ད་གིན་ཞུས་པ་ནང་བཞིན་སང་ཉིན་ཞོགས་ཀས་ཆུ་ཚོད་10པ་ནས་12། ཕྱི་ཟླ་7པའི་ཕྱི་ཚེས་5། ཞོགས་ཀས་རེས་གཟའ་སྤེན་པའི་ཉིན་མོ་དེ་གངས་ལྗོངས་ཆོས་ལྡན་གླིང་ལ་འདུག་གཞོན་སྐྱེས་ཚོ་ལ་འདུག་བཀའ་སློབ་གནང་གི་ཡོད་རེད། ཡིན་གཅིག་མིན་གཅིག་ཐུགས་ཆོག་པ་ཅིག་སྐྱབས་འཇུག་གནང་རོགས་གནང་ཞུ་གི་ཡོད། དེ་ནས་གཟའ་ཉི་མའི་ཉིན་མོ་དེ་ལ་སྐུའི་འཁྲུངས་སྐར་དུས་ཆེན་དགུ་སྟོན་གྱི་ དགུང་གྲངས་90་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཡིན་པ་སོང་ཙང་ཨ་ནི་མི་མང་པོ་ཞེ་པོ་ཅིག་ཕེབས་ཀྱི་རེད། རྣམ་པ་ཚོ་བྱུང་བ་ཡིན་ན་ཆིབས་བསྒྱུར་གནང་མ་ཕེབས་རོགས་གནང་། ཨ་ནི་ཆར་པ་ཡི་ཏོག་ཙམ་ཡོད་པའི་བཟོ་འདྲ་གསུང་གི་འདུག་ཆིབས་བསྒྱུར་གནང་མ་ཕེབས་རོགས་གནང་ཞུ་གི་ཡོད། ཨ་ནི་ཨུ་བར་དང་དེ་འདྲ་ཁྲིད་གནང་བ་ཡིན་ན་ཨ་ནི་པར་ཀིང་དེ་ཚོ་ལ་ཆར་པ་བརྒྱབ་ཙང་ཨ་ནི་ཡར་འཛུལ་ཡ་དེ་ཏོག་ཙམ་ཁག་པོ་ཡོད་རེད། དེ་ཡིན་པ་སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཆིབས་བསྒྱུར་གནང་མ་ཕེབས་རོགས་གནང་། ཨ་ནི་དེ་རིང་དགོང་དྲོ་ཕྱག་ཚོད་10་པ་ནས་མཚན་ཚོགས་ཚུགས་ཀྱི་ཡོད་རེད། གངས་ལྗོངས་ཆོས་ལྡན་གླིང་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གི་དཔལ་འབྱོར་འདུ་འགོད་ཀྱི་མཚན་ཚོགས་ཚུགས་ཀྱི་ཡོད་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཆིབས་བསྒྱུར་གནང་གནང་། ཨ་ནི་བདེ་སྲུང་དང་གང་ཅིའི་ཐོག་ནས་པུ་ལིས་ཡོད་རེད། སེ་ཀུ་རི་ཊི་གཱཌ་ཡོད་རེད། ཚང་མ་ཡོད་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་དེ་རིང་དགོང་དག་སྤྲོ་བོ་གནང་ག་ཕེབས་རོགས་གནང་། ཞོགས་ཀའི་ཕྱག་ཚོད་2་པ་བར་དུ་རེད། ཨ་ནི་དེ་ནས་སང་ཉིན་ང་ཚོ་གྲ་སྒྲིག་བྱས་ཡིན། གྲ་སྒྲིག་སྐབས་སུ་ལ་རྣམ་པ་ཚོ་དུས་ཚོད་ལྕོགས་པ་ཡིན་ན་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ད་སང་ཉིན་གྲ་སྒྲིག་བྱས་ཞེ་དྲག་ཡོད་རེད། ཨ་ནི་གནངས་ཉིན་ཀ་འདུག་བྱས་ད་ད་རང་ཞོགས་ཀའི་ཕྱག་ཚོད་10་པ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཚེ་སྒྲུབ་འདུག་བསགས་གནང་གི་ཡོད་རེད། ཨ་ནི་ཕྱག་ཚོད་3་པ་བར་དུ་རེད། ད་ད་ལྟ་ཆུ་ཚོད་1་དང་ཕྱེད་ཀ་ལྷག་ཙམ་འདུག་རྣམ་པ་ཚོ་དུས་ཚོད་ལྕོགས་པ་ན་ཕེབས་རོགས་གནང་ཞུ་གི་ཡོད། ཨ་ནི་ངའི་ཐད་གཏོང་དེ་དེའི་མཚམས་བཞག་ཡ་གི་དེ་བྱེད་ཀྱི་ཡིན། ཐུགས་རྗེ་གནང་། འདི་ཐད་གཏོང་ཕུལ་མཁན་དེ་ང་སེང་ལྡེང་ཀུན་དགའ་ཡིན། གངས་ལྗོངས་ཆོས་ལྡན་གླིང་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཡིན། ཆིབས་འགྲོ། ཨོ་ཡ་ད་ར་ལི་རོ། ཁྱོད་གྲ་སྒྲིག་ཡིན་པས། རེད། ད་འགྲོ། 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 ལོས། ཁྱོད་ཕྲུ་གུ་ཚོ་འདི་ཁྱོད། ཡ། བུ་མོ། འོ་ལགས་སོ། འོ་རྣམ་པ་ཚོ་ང་ཐད་གཏོང་དེ་མཚམས་བཞག་གི་ཡིན། རྣམ་པ་ཚོ་སང་ཉིན་ཞོགས་ཀའི་ཕྱག་ཚོད་10་པ་དང་གནངས་ཉིན་ཀ་ད་ག་ནང་བཞིན་དེ་རིང་དགོང་དྲོ་དུས་ཚོད་ལྕོགས་པ་ཡིན་ན་གནམ་གཤིས་ཡག་པོ་ཞེ་དྲག་འདུག་དེ་རིང་དགོང་དྲོ་ཆིབས་བསྒྱུར་གནང་རོགས་གནང་། མཇལ་ཆོག་པ་བྱེད། བཀྲ་ཤིས་བདེ་ལེགས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོར་བརྟན་པ་ཤོག་བོད་རྒྱལ་ལོ་ཟེར་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་།